དེའི་སྒོ་ནས་དམ་བཅའ་རེ་བཞག་དེ་ད་ལྟ་ང་རང་ཚོ་སོ་སོ་སྐྱེ་བོ་ཐམས་ཅད་ཀྱིས་ཆོས་སྒྲུབ་བསྡད་པའི་སྐབས་སུ་འདི་ཚོ་བྱང་ཆུབ་སེམས་ཀྱི་སྡོམ་པ་དང་བྱང་ཆུབ་སེམས་བསྐྱེད་འདི་ཚོ་ཐམས་ཅད་ཀྱི་སྐྱག་རྫུན་བཤད་བསྡད་ཟིན་འདྲ་མ་བུ་བཤད་བསྡད་ཟིན་འདྲ་ཅིག་ཡོད་རེད་གོ། རྒྱུ་མཚན་ག་རེ་ཟེར་ན་སོ་སོ་སྐྱེ་བོ་ཐམས་ཅད་ཀྱིས་གཞན་དོན་གཞན་དོན་བྱེད་ཟེར་ན་ཡང་དོན་དག་དེ་རང་དོན་རེད་བསྡད་རེད། རང་ཉིད་སངས་རྒྱས་པའི་ཆེད་དུ་རང་ཉིད་བདེ་བའི་ཆེད་དུ་ཆོས་འདི་སྒྲུབ་དགོས་པ་དེ་ང་ད་རུང་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་ཡིན། སྒྲིབ་པ་སྦྱོང་གི་ཡིན། སངས་རྒྱས་བཟོ་གི་ཡིན་ཟེར་བ་དེ་མགོ་སྐོར་རེད་འདུག་མ་བུ་རེད་འདུག་བསམ་བསམ་འདྲ་ཅིག་ད་ལྟ་སོ་སོ་སྐྱེ་བོ་པ་རང་ཡིན་བསྡད་པའི་སྐབས་ཀྱི་རང་གི་རྒྱུད་དང་རྒྱུད་ཚོད་ཀྱི་རྟོགས་པ་དང་ཚུར་བཞག་དགོས་དུས་དེ་འདྲ་ཅིག་ཡོད་རེད་དེ། དོན་གྱི་ཐོག་ནས་100%་འདི་ཚོ་ཚིག་འདི་ཚོ་ཐམས་ཅད་སྐྱག་རྫུན་མ་རེད། མ་བུ་མ་རེད། དངོས་གནས་དྲང་སྲོང་གི་བདེན་པ་དྲང་པོ་ཤ་སྟག་རེད་ད། དེ་ཡིན་པའི་རྒྱུ་མཚན་ག་རེ་རེད། ད་ལྟ་སོ་སོ་སྐྱེ་བོ་ཡིན་བསྡད་པའི་གི་སྐབས་སུ་གཞན་དོན་བྱེད་དགོས་ཡིན་ཟེར་ན་རང་དོན་རེད་བསྡད་ཡོད་རེད་དེ། རྗེས་མ་རང་ཉིད་བྱང་ཆུབ་སེམས་དཔར་གྱུར་ཚར་བ་དང་སངས་རྒྱས་ཐོབ་ཚར་བའི་གི་རྗེས་སུ། རང་ལས་གཞན་གཅེས་པར་འཛིན་པའི་གི་སངས་རྒྱས་ཤ་སྟག་ཅིག་རེད་གི་རེད། རང་ལས་གཞན་གཅེས་པར་ལྷག་པའི་གི་དེ་ནི་བྱང་ཆུབ་སེམས་དཔའ་ཤ་སྟག་རེད་འགྲོ་གི་རེད་མ་གཏོགས་གཅིག་པའི་གི་ས་བཅུ་པོ་གི་རྟོགས་པ་ཐོབ་བསྡད་པའི་བྱང་ཆུབ་སེམས་དཔའ་ཡིན་མཁན་གྱི་ད་རུང་རང་དོན་གྱི་འཁྲི་བ་མ་ལོག་གི་གཞན་ཕན་གྱི་སྙིང་རྗེ་མེད་མི་མཁན་གྱི་རྩ་བ་ཉིད་ནས་དུས་ད་ལྟ་བར་དུ་མ་སྲིད་མི་སྲིད་སྲིད་པར་མི་འགྱུར་བ་ཅིག་རེད། དེ་ལས་ཀྱང་ཁྱད་པར་དུ་འཕགས་པ་དེ་སངས་རྒྱས་ཐོབ་ཚར་བའི་སངས་རྒྱས་ཡིན་མཁན་ཅིག་གིས་གཞན་དོན་ལ་མཁྱེན་པའི་ཡེ་ཤེས་ཤིག་མི་འདང་མཁན་སངས་རྒྱས། མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མེད་མི་མཁན། སྐྱོབ་པའི་ནུས་མཐུ་མེད་མི་མཁན། སྐྱོབ་མི་སྐྱོབ་མཁན། སྙིང་རྗེ་མེད་མི་མི་སྐྱོབ་མཁན། མཛད་པའི་འཕྲིན་ལས་ཡང་སེམས་ཅན་གཞན་དོན་དུ་མཛད་པ་རྩ་ནས་མི་བྱུང་གི་དེ་འདྲའི་གི་སངས་རྒྱས་ཁྲམ་པ་ཅིག་སངས་རྒྱས་ལྐུགས་པ་ཅིག་སངས་རྒྱས་མ་རབས་ཅིག་དུས་གསུམ་ཀུན་ཏུ་རྩ་ནས་ཕྱོགས་བཅུ་དུས་གསུམ་ལ་འཚོལ་ན་མི་སྲིད་པ་ཅིག་རེད། དེ་ཡ་རེ་སངས་རྒྱས་ཀྱི་ཐོབ་ཚར་བ་དང་ས་བཅུ་པའི་རྟོགས་པ་ཐོབ་ཚར་ནས་བཟུང་སྟེ་གཞན་དོན་འབའ་ཞིག་པའི་གི་ལས་ལ་བྲེལ་འགྲོ་རྒྱུ་དང་རང་བཞིན་གྱིས་འགྲོ་རྒྱུ་དེ་100%་རེད། ཁྱོད་ཀྱིས་སྦྱངས་ཚར་ནས་བཟུང་སྟེ་ས་དམའ་ས་ལ་ཁྲིད་དགོས་ཀྱི་མ་རེད། སྦྱངས་འགྲོ་བ་ནང་བཞིན་ས་བཅུ་གི་རྟོགས་པ་ཇེ་རྒྱས་ཇེ་རྒྱས་སོང་ནས་གཞན་དོན་དུ་དེ་ཕྱོགས་སུ་འགྲོ་རྒྱུ་100%་རེད་དེ། སྐབས་དེ་དུས་བསམ་བློ་བཏང་ན་ད་ལྟའི་སྐབས་སུ་ང་རང་ཚོ་གི་ཚོགས་ཐེངས་གཅིག་བསགས་པའོ་སེམས་ཅན་མ་གི་དོན་དུ་མ་གྱུར་སེམས་ཅན་ཐམས་ཅད་དོན་དུ་རེད་བསྡད་ཡོད་རེད། སྒྲིབ་པ་ཏིལ་འབྲུ་ཙམ་སྦྱོང་བ་ཚུན་ཆད་ནས་བཟུང་སྟེ་མར་གྱུར་པའི་སེམས་ཅན་ཐམས་ཅད་དོན་དུ་རེད་བསྡད་ཡོད་རེད་ད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་སོགས་བྱང་ཆུབ་སེམས་ཀྱི་སྡོམ་པ་བྱང་ཆུབ་སེམས་ཀྱི་བསླབ་པ་འདི་སོགས་ཐམས་ཅད་མཐའ་གཅིག་ཏུ་བདེན་པ་བསླུ་བ་མེད་པའི་དོན་རེད་ཟེར་རྒྱུ་འོ་དེ་རེད། དེ་ཡིན་དུས་ད་རང་གཞན་དོན་ནི་རབ་ཏུ་སྒྲུབ་པ། རང་གཞན་དོན་ནི་རབ་སྒྲུབ་བྱེད་ཟེར་རྒྱུ་ད་རྡོག་རྡོག་བསྡུས་ན་དེ་རེད། རང་ཉིད་དང་པོ་སངས་རྒྱས་འདྲ་ཅིག་ཡང་ན་རང་དང་མཐའ་མཉམ་མཉམ་པའི་སེམས་ཅན་ཐམས་ཅད་དུས་མཉམ་མཉམ་ལྟར་ཡ་རེ་སངས་རྒྱས་བཟོ། སངས་རྒྱས་ཡ་རེ་བཟོ་ཚར་བའི་གི་རྗེས་སུ་ད་རུང་སངས་རྒྱས་བཟོ་མ་ཚར་གི་དེ་མར་གྱུར་པའི་སེམས་ཅན་འཁོར་བ་ལ་སྐྱེ་ཡིན་གྱི་ན། ད་ང་མ་རེ་རེ་གི་དོན་དུ་ལ་ཡང་དཀའ་བ་བརྒྱ་ཕྲག་ཚད་ཁྱད་དུ་བསད་ཐུབ་མཁན། ངལ་བ་སྟོང་ཕྲག་དང་དུ་ལེན་ཐུབ་མཁན་ཅིག་གི་སྙིང་སྟོབས་ཅན་དུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་རྒྱུ་ཅན་དེ་རེད་འགྲོ་རྒྱུ་100%་རེད། དེའི་རྒྱུ་མཚན་དུ་བལྟས་ནས་དེ་ནི་གཞན་དོན་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ་བྱེད་པའི་ཆེད་དུ་ལ་བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གི་ཡིན་ཟེར་ནས་ད་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ལེན་འགྲོ་གི་ཕྱིན་པ་དེ་རེད། ད་དེ་གི་གཞུང་ནས་མར་བཤད་པ་ནང་གི་ང་རང་ཚོ་གི་ཚིག་འདི་དག་ཐམས་ཅད་ཀྱི་དོན་རྗེས་སུ་དྲན་པའི་སྟོབས་ཀྱི་སྒོ་ནས་སྡོམ་པ་རེ་ལེན། དམ་བཅའ་རེ་བཞག་དེ་བྱང་ཆུབ་སེམས་བསྐྱེད་ཡག་མོ་རེ་རེ་ཚང་མ་གི་བཟོ་དགའ་རོགས་གྱིས་ཟེར། ད་དེ་ལ་མི་ཤེས་དགའ་རྒྱུ་ནི་ཅི་མིན་གི་ལས་ཨ། ཚང་མ་གི་དམ་བཅའ་རེ་བཞག་རོགས་གྱིས་ཟེར་ནས་རེ་བ་ཞུ་གི་ཡོད། ད་དེ་ལ་ལན་གསུམ་ཟེར་ནས་བཟླས་པ་ལན་གསུམ་ཞིག་དེ་ནི་ཐོ་མཚམས་བརྗོད་པ་གསུམ་གྱི་ཐ་མ་འདོད་གསུངས་པ་ནང་གི་ཞིག་ནས་ཐེངས་མ་གསུམ་བརྗོད་ཚར་བའི་གི་ཐ་མ་དེ་ལ། དེ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་ཐོག་མ་དེ་རང་རྒྱུད་ཐོབ་འགྲོ་གི་ཡོད་རེད་བ། དེ་ཡིན་དུས་ལན་གསུམ་བརྗོད། དེའི་རྗེས་སུ་ད་འདི་ཚད་མེད་བཞི་ནས་གསུངས་རེད། ཚད་མེད་བཞི་ཟེར་ཡ་དེ། ད་འདི་གི་སྒྲུབ་དགོས་ཀྱི་ཅན་དེ། ཐེག་པ་ཆེན་པོའི་གི་དཔལ་རྡོ་རྗེ་སེམས་དཔའ་གཅིག་རེད། དེ་སྒྲུབ་པ་བྱེད་པའི་སྒྲུབ་ཐབས་དེའང་ཐེག་པའི་རྩ་ཡིན་པ་མ་ཟད་པ་ཅིག་གི་གསང་སྔགས་རྡོ་རྗེ་ཐེག་པ་བླ་མེད་སྔགས་དང་མཐུན་པ་ཅན་ཅིག་གི་དེ་འདྲའི་ཅིག་གི་སྒྲུབ་པ་ཞིག་ཡིན་དུས། ཐེག་པ་ཆེན་པོའི་གི་སྒྲུབ་པ་ལ་ལག་བསྟར་བྱེད་ཚད་ཐམས་ཅད་ནི་སེམས་ཅན་གཞན་དོན་འབའ་ཞིག་པའི་གི་ཆེད་དུ་ཁོ་ན་རེད་དེ་ཡོད་པ་ཡིན་པའི་རྒྱུ་མཚན་གྱིས་དེ། འོ་ཚད་མེད་བཞི་དེ་སྒོམ་དུ་དགོས་པའི་རྒྱུ་མཚན་དེ་རེད། དེ་སྒྲུབ་ཚད་སྒོམ་ཚད་བཤད་ཚད་ཐམས་ཅད་ཚང་མ་དེ་ཚད་མེད་བཞི་འདིའི་དོན་དག་རེད། དེ་ཡིན་དུས་ཚད་མེད་བཞི་པོ་ནི་ཧ་གོ་དགོས་རེད་བ། སྙིང་རྗེ་ཚད་མེད། བྱམས་པ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཟེར་ད་ང་རང་ཚོ་གི་རྟག་པར་བཤད་འདུག་རྒྱུ་ཅིག་དེ་རེད། དེ་ཡིན་དུས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ། བདེ་དང་ལྡན་གྱུར་ཅིག་ཟེར་རྒྱུ་དེ་སེམས་ཅན་མར་གྱུར་པའི་སེམས་ཅན་ཡོད་དོ་ཅོག་མ་ལུས་པ་ལ་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་བདེ་བ་སངས་རྒྱས་ཀྱི་ སྐུ་གསུམ་སྐུ་ལྔ་ཡེ་ཤེས་ལྔ་ལ་སོགས་པའི་གི་དེ་ནི་འབྲས་བུ་གི་བདེ་བ་ཆེན་པོ་དེ་ལ། ད་བདེན་པར་གྱི་རྒྱུ་གཅིག་ལྡན་ན་ཅི་མ་རུང་སྙམ་པ་ཅན་གྱི་ད་བདེ་བ་དང་ལྡན་འདོད་དེ་ལ་བྱམས་པ་ཚད་མེད་ཟེར་རྒྱུ་ཅིག་དེ་རེད། སེམས་ཅན་ཐམས་ཅད་ལ་ད་གནས་སྐབས་དང་མཐར་ཐུག་གི་བདེ་བ་ཐམས་ཅད་དང་དེ་ནི་ལྡན་པར་གྱུར་ཅིག། དེ་ལྡན་པར་བྱ་བའི་དོན་དུ་ལ་རང་གི་ཆོས་སྒྲུབ་དགོས་ཚད་ཀྱི་རྒྱུ་མཚན་དེ། ཚོགས་བསགས་དགོས་པའི་གི་དོན་དག་དེ། སྒྲིབ་པ་ཐམས་ཅད་སྦྱོང་དགོས་པའི་གི་དོན་དག་དེ་ཁོ་ན་ཡིན་ཏེ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་ཆེད་དུ་ཡིན་ཟེར་རྒྱུ་དེ་ད་བྱམས་པ་ཚད་མེད་ཅེས། དེ་མཚོན་ན་སྡུག་བསྔལ་ཀུན་དང་བྲལ་བར་ཤོག་ཟེར་བ་དེ་དེ་ནི་སྙིང་རྗེ་ཚད་མེད་ཡིན་དུས། སེམས་ཅན་ཐམས་ཅད་ད་བདེ་བ་དང་ལྡན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། མར་གྱུར་པའི་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ལ་འདོད་རྒྱུ་བདེ་བ་འབའ་ཞིག་པ་འདོད་ན་ཡང་། ལྡན་རྒྱུ་དང་མྱོང་རྒྱུ་དེ་ནི་སྒྲུབ་རྒྱུ་ལག་ལེན་བསྟར་རྒྱུ་དེ་དང་། ཉམས་སུ་མྱོང་བཞིན་པའི་གི་ཉམས་མྱོང་སྤྱོད་བཞིན་པའི་ལག་བསྟར་ནི་སྡུག་བསྔལ་འབའ་ཞིག་པའི་ཡོ་ལང་། སྡུག་བསྔལ་བསམ་དང་མ་འདྲ་བའི་གི་འཁོར་གསུམ་འཁོར་བ་འདི་ནང་འཁྱམས་བསྡད་པ་ཤ་སྟག་ཡིན་ཏེ། དེ་འདྲའི་སྡུག་བསྔལ། ད་གནས་སྐབས་ཀྱི་སྡུག་བསྔལ་དང་མཐར་ཐུག་གི་བདེ་བ་སྡུག་བསྔལ། ད་མཐར་ཐུག་གི་གནས་སྐབས་ཐར་པ་དང་ཐོབ་མི་བཅུག་པའི་གི་འཁོར་བའི་གི་སྡུག་བསྔལ་ཐམས་ཅད་དང་བྲལ། མཐར་ཐུག་སངས་རྒྱས་ས་ཐོབ་མི་བཅུག་བསྡད་མཁན་ཅིག་གི་མཐོང་སྤང་དང་སྒོམ་སྤང་དུ་གྱུར་པའི་གི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་དེ་འདྲའི་གི་སྡུག་གིས་མནར་བསྡད་པའི་གི་སྡུག་བསྔལ་ཆེ་ཕྲ་མ་ལུས་པ་མཐའ་དག་ཀུན་དང་དེ་བྲལ་བར་ཤོག་བསམ་པ་ལྟ་བུ། དེ་བྲལ་བར་བྱ་བའི་དེའི་ཆེད་དུ་ལ་མར་གྱུར་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ཆེ་ཕྲ་ཡོངས་རྫོགས་ཕར་བྲལ་བའི་ཆེད་དུ་ལ་ངས་ཚོགས་བསགས་གི། ངས་སྒྲིབ་པ་སྦྱོང་གི། ངས་འདི་ཡི་དམ་དཔལ་རྡོ་རྗེ་སེམས་དཔའ་ལ་བརྟེན་ནས་ཚོགས་ཕྲན་བུ་བསགས་ཐུབ་པ་དང་སྒྲིབ་པ་ཕྲན་བུ་སྦྱོང་ཐུབ་པ་འདི་ཡང་ཐམས་ཅད་མར་གྱུར་པའི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་ཀུན་དང་བྲལ་བའི་ཆེད་དུ་ཡིན་ཟེར་རྒྱུ་ཅན་དེ་ད་འོ་སྙིང་རྗེ་ཚད་མེད་སྒོམ་པ་ཟེར་རྒྱུ་འོ་དེ་རེད། དེ་བདེ་དང་རྟག་ཏུ་མི་འབྲལ་ཞིང་ཟེར་རྒྱུ་འདྲ་བོ་དེ་རེད། ད་བདེ་བ་ད་གིན་གོང་ནས་བཤད་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་བདེ་བ་སངས་རྒྱས་ཀྱི་རྒྱལ་བ་སྐུ་ལྔ་དང་ཡེ་ཤེས་ལྔ་གི་ངོ་བོར་གྱུར་པའི་གི་བདེ་བ་ཆེན་པོ་དེ་དང་། དུས་ནམ་དུ་འབྲལ་བ་མེད་པ་ཅིག་ལྡན་ལྡན་པར་ཅིག་ང་གི་མར་གྱུར་པའི་སེམས་ཅན་ཐམས་ཅད་ལ་བདེ་བ་དེ་དང་ལྡན་ལྡན་པ་ཅིག་བྱུང་ན་ད་ཅི་མ་རུང་བསམ་པ་དེ་ལ། དེ་འདྲ་ཅིག་ལྡན་པ་ཅིག་བྱུང་ན་ང་ཅི་ཙམ་ཅིག་དགའ་ན་བསམ་པ་ལྟ་བུ་དེ་ལ་ད་དགའ་བ་ཚད་མེད་ཟེར་རྒྱུ་ཅིག་དེ་རེད། བདེ་བ་དེ་དང་ལྡན་ན་ད་ང་གི་བསམ་པའི་གི་དོན་ཐམས་ཅད་ཆོས་སྒྲུབ་དགོས་པའི་གི་དོན་པོ་ཐམས་ཅད་དེ་ད་བསམ་པ་རྫོགས་ཚར་བ་ཨེ་མི་རེད། འདོད་དོན་ཐམས་ཅད་འགྲུབ་ཚར་བ་ཨེ་མི་རེད། རྒྱུ་མཚན་དེ་ལ་བརྟེན་ནས། དེ་རང་གི་བསམ་དོན་འགྲུབ་པའི་རྒྱུ་མཚན་དེ་ནི་དགའ་བ་ཚད་མེད་པ་སྒོམ་དགོས་རྒྱུ་ཅིག། དགའ་བ་ཚད་མེད་ཟེར་རྒྱུ་དེ་རེད། དེ་ནང་གི་གི་ད་དེ་གི་སྙིང་རྗེ་ཚད་མེད་སྒོམ་པའི་གནས་སྐབས་ན་སྡུག་བསྔལ་ཐམས་ཅད་དང་བྲལ་ཚར་སོང་ན། མར་གྱུར་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་དང་བྲལ་ཚར་སོང་ན། སྐབས་དེ་དུས་ང་གི་འདོད་དོན་ཐམས་ཅད་འགྲུབ་ཚར་བས་ང་ཅི་ཙམ་དུ་དགའ་ན་བསམ་པ་ལྟ་བུའི་གི་དགའ་བ་ཚད་མེད། ད་དགའ་བ་ཚད་མེད་དུ་སྒོམ་རྒྱུ་དེ་བྱམས་པའི་གི་རྗེས་སུ་འབྲངས་ནས་དགའ་བ་ཚད་མེད་སྒོམ་ཆོག་གི་རེད། བཏང་སྙོམས་གཙོ་བོ་བྱས་པའི་གི་རྗེས་སུ་འབྲངས་མ་ཟད་ད། སྙིང་རྗེ་ཚད་མེད་ཀྱི་རྗེས་སུ་འབྲངས་པའི་སྟོབས་ཀྱི་སྒོ་ནས་ཡང་སྒོམ་ཆོག་གི་རེད། དེ་སྒོམ་སྟངས་དེ་ད་གིན་གོང་ནས་སེམས་ཅན་ཐམས་ཅད་བདེ་བ་མཐར་ཐུག་ལྡན་སོང་ན་ང་ཅི་ཙམ་དགའ་བསམ་པའི་དགའ་བ་སྒོམ་པ་དེ་ལ་དེ་བྱམས་པ་དང་ལྡན་པའི་གི་བྱམས་པ་དེ་ཚད་མེད་དང་འབྲེལ་བའི་གི་དེ་ནི་དགའ་བ་དེ་རེད། འོ་སེམས་ཅན་མར་གྱུར་ཚད་ཐམས་ཅད་ཀྱི་སྡུག་བསྔལ་ཀུན་དང་བྲལ་ན་ཅི་མ་རུང་། བྲལ་བ་སོང་ན་ང་ག་འདྲ་དགའ་བསམ་པའི་གི་འདོད་དོན་འགྲུབ་པའི་བདེ་བ་ལ་དེ་ནི་དགའ་བ་སྒོམ་འདོད་ཀྱི་ཆེད་དེ་ལ་དེ་སྙིང་རྗེ་ཚད་མེད་དང་འབྲེལ་བའི་གི་དགའ་བ་སྒོམ་སྟངས་དེ་རེད། མདོར་ན། སྙིང་རྗེ་ཚད་མེད་དང་བྱམས་པ་ཚད་མེད་གཉིས་ཀ་དང་དེ་འབྲེལ་བའི་སྒོ་ནས་དགའ་བ་སྒོམ་དགོས་ཀྱི་ཆེད་དེ་རེད། རྟག་ཏུ་མི་འབྲལ་ཞིང་གསུང་རྒྱུ་དེ་དགའ་བ་གསུམ། འོ་ད་དགའ་བ་ཚད་མེད་ཟེར་རྒྱུ་དེ་ག་རེ་ཟེར་གི། ཚད་མེད་བཞི་གི་ནང་ནས་གསུམ་པ་དེ་རེད། དེ་ད་བཏང་སྙོམས་ཆེན་པོ་རེད་བ། བཏང་སྙོམས་ཚད་མེད་དེ་ནི་ཆོས་ཀུན་མཉམ་ཉིད་རྟོགས་པར་ཤོག་ཟེར་རྒྱུ་ཅན་དེ། བཏང་སྙོམས་ཟེར་རྒྱུ་ཅན་དེ་གནས་སྐབས་སུ་ནི་ཉེ་རིང་ཆགས་སྡང་གཉིས་དང་བྲལ་གསུངས་དུས་ཙ་ནས། ད་རང་ཕྱོགས་ཐམས་ཅད་ལ་ཆགས་པ་ཡང་མེད། གཞན་ཕྱོགས་ལ་སྡང་བ་ཡང་མེད། ཆགས་སྡང་གཉིས་ཀྱིས་གཅོད་པའི་གི་རྟོག་པ་ཐམས་ཅད་རབ་ཏུ་ཞི་ཟེར་རྒྱུ་དེ། ཆགས་སྡང་གཉིས་གཅོད་ཀྱི་རྟོག་པ་འདི་དང་མ་ལྡན་ན་གཉིས་གཅོད་མྱ་ངན་ལས་མི་འདའ་གསུངས་ནས། དེ་མགོན་པོ་ཀླུ་སྒྲུབ་གསུངས་པ་ནང་གི་ད་འདི་གཞན་ཕྱོགས་ལ་འདོད་པའི་འདོད་ཆགས་དང་ལྡན་པ་ཅན་གྱི་གང་ཟག། གཞན་ཕྱོགས་ལ་སྡང་བའི་གི་དེ་ནི་ཞེ་སྡང་དང་ལྡན་པ་ཅན་གྱི་གང་ཟག། དེ་གཉིས་པོ་ལ་སྤྱོད་ལྡན་གྱི་གང་ཟག་དེ། དུས་ནམ་དུ་མྱ་ངན་ལས་འདས་པའི་ཐར་པ་ཆེན་པོ་ཐོབ་གི་མ་རེད་གསུངས་པ་ནང་བཞིན་བྱེད་ཅིང་། ཐར་པའི་གེགས་སུ་གྱུར་པ་ཀུན་གྱི་རྩ་བ་དེ་ད་ཉེ་རིང་གཉིས་ལ་ཆགས་པ་དང་སྡང་བ་གཉིས་པོ་དེ་རེད། དེ་ཆགས་པ་དང་སྡང་བ་གཉིས་པོ་དེ་དུས་ད་ལྟའི་དུས་ནས་སྤོང་བ་བྱེད་པ་ལ། དེ་སྤོང་བྱེད་གྱུར་པའི་རྒྱུ་ག་རེ་དགོས་རེད། ཡང་དག་པའི་ལྟ་བ་དེ་མཉམ་ཉིད་རྟོགས་པའི་ལྟ་བ། མཉམ་ཉིད་རྟོགས་པའི་ལྟ་བ་དེ་རེད། ད་མཉམ་ཉིད་རྟོགས་པའི་ལྟ་བ་ཀུན་གྱི་རྩ་བ་དེ་སེམས་ཅན་ཀུན་ཐམས་ཅད་འདྲ་མཉམ་རྟོགས་པའི་ལྟ་བ་ཟེར་རྒྱུ་ཅིག་ད་དེར་ཐུག་ཡོང་རེད། དེ་སེམས་ཅན་ཐམས་ཅད་འདྲ་མཉམ་ཡིན་པའི་རྒྱུ་མཚན་ཐམས་ཅད་བཤད་ན་ད་ཚད་ལས་བརྒལ་བ་ཅིག་གིས་བཤད་རྒྱུ་ཡོད་རེད། བཤད་རྩ་ནས་མི་ཚར་བ་དེ་ཚར་དུས་མེད་པ་ཅིག་བཤད་རྒྱུ་ཡོད་རེད། དེ་ཡིན་ནའང་ཐམས་ཅད་ཚང་མ་ཚུར་བསྡུ་དགོས་ན། མར་གྱུར་སེམས་ཅན་ཡོད་དོ་ཅོག་ཐམས་ཅད་རང་གི་མ་ཡིན་པ་ལ་མཉམ། གཅིག་གིས་མཉམ་པ་གཅིག་དེ་རེད། མར་གྱུར་པའི་སེམས་ཅན་ཐམས་ཅད་དེ། འདོད་པ་བདེ་བ་ཁོ་ན་འདོད་པ་ཡིན་པ་ལ་མཉམ། གཅིག་པ་གཅིག་སྲིད་དེར་ཁྱད་པར་དེ་འདྲ་ཙམ་ཡང་མི་འདུག་མི་འདོད་པ་ཐམས་ཅད་དེ་ནི་སྡུག་བསྔལ་དེ་འདྲ་ཙམ་ཡང་མི་འདོད་ཀྱི་ཤ་སྟག་རེད། དེ་ལ་སེམས་ཅན་ཐམས་ཅད་མཉམ། དེའི་མཉམ་པ་གསུམ་གྱི་དོན་དག་དེ་རྟོགས་ན། ད་དེ་གི་མཉམ་ཉིད་རྟོགས་པ་ཟེར་རྒྱུ་དེ་སེམས་ཅན་ཐམས་ཅད་འདྲ་མཉམ་རྟོགས་པའི་ལྟ་བ་ཟེར་རྒྱུ་ཅིག་ཚུར་བསྡུ་ན་རྩ་བ་དེའི་ཐོག་ནས་དེ་ནི་བཟུང་ཐུབ་ཀྱི་ཡོད་རེད་ད། བདེ་བ་འདོད་པ་སེམས་ཅན་ཐམས་ཅད་འདྲ་མཉམ། སྡུག་བསྔལ་མི་འདོད་པ་ལ་སེམས་ཅན་ཐམས་ཅད་འདྲ་མཉམ། སེམས་ཅན་ཐམས་ཅད་རང་གི་མར་གྱུར་པ་ལ། དེ་འདྲ་མཉམ་གསུམ་གྱི་དོན་དག་དེ་ལ་དེ་ལས་བློ་རྩེ་གཏོད་ཐུབ། དེ་ལ་ཡིད་བརྟན་ཚུགས་པ་ཅན་གྱི་ཡིད་ཆེས་བྱེད་ཐུབ་པ་ཅིག་བྱུང་ན། ད་འདྲ་མཉམ་རྟོགས་པའི་ལྟ་བ་ཀུན་གྱི་རྩ་བ་དེ་ད་དེར་ཐུག་གི། དེ་ལས་ཕར་འཛིན་སོང་ན་མར་གྱུར་པའི་སེམས་ཅན་གྱི་ག་བ་ཚད་ཀྱི་རེད། ཡ་གི་མ་གི་གི་འཁོར་བ་དང་ཡ་གི་གི་མྱང་འདས་གཉིས་པོ་དེའང་དེ་མཉམ་པ་ཉིད་རེད། མཉམ་ཚུལ་ཅིག་ཡོད་རེད། དེ་འཁོར་འདས་ལམ་གསུམ་གྱིས་བསྡུས་པའི་ཡོད་ད་ཚད་ཐམས་ཅད་དེ་ངོ་མ། གནས་ལུགས་མཐར་ཐུག་དཔྱོད་པའི་གི་རིག་པ། གནས་ལུགས་མཐར་ཐུག་དཔྱོད་པའི་གི་ལམ། གནས་ལུགས་མཐར་ཐུག་དཔྱོད་པའི་གི་མན་ངག་དེ་སོགས་ཅིག་བཞག་དགོས་ན། ཁྱད་པར་དེ་འདྲ་ཙམ་ཡང་མེད་པ་ཅིག་གི་གནས་ལུགས་ཁ་དག་ཅིག་ཁྱད་པར་ཡོད་པ་དང་རང་སེམས་རྟོགས་པ་ཕྱིན་ཅི་ལོག་ཏུ་རྟོགས་པའི་གི་ངན་རྟོག་འདི་གིས་བཟོས། གཅིག་ཡག་པ་རང་སེམས་དེ་གིས་བཟོས། གཅིག་ངན་པ་དང་རང་སེམས་དེ་གིས་བཟོས། གཅིག་བླང་བྱ་ཡིན་པ་རང་སེམས་འདིས་བཟོས། གཅིག་དོར་བྱ་ཡིན་པ་ཅིག་རང་སེམས་འདིས་བཟོས། ཚང་མ་རང་སེམས་འདི་གིས་བཟོས་བསྡད་པ་ཅན་གྱི་རེད་མ་གཏོགས་ཅིག་དོན་གྱི་གནས་ལུགས་ལ། བཟང་སྣང་ཤར་རྒྱུ་དེ་བཟང་བའི་རྒྱུ་མཚན་མེད་པ་ཅིག་ངན་སྣང་ཤར་རྒྱུ་དེ་ལ་ངན་པའི་རྒྱུ་མཚན་མེད་པ་དེ། དེ་ཐམས་ཅད་མཉམ་པ་ཉིད་རེད་ཟེར་རྒྱུ་དེ། ད་ཆོས་སྐུ་མཉམ་ཉིད་ཤེས་པའི་ལྟ་བ་ཟེར་རྒྱུ་དེ། དེ་མདོ་མཚན་ཉིད་ཐེག་པ་ཡིན་ན་འདྲ། ཐེག་པ་ཆེན་པོའི་སྔགས་རྡོ་རྗེ་ཐེག་པ་ག་རེ་ཡིན་པ་ཐམས་ཅད་བཀའ་ནས་དེ་རྟོགས་པ་དཀའ་བའི་གི་གནས་དེ་ད་དེ་རེད། དེ་ད་དེ་དག་ཐམས་ཅད་ཚང་མ་རྒྱ་ཆེ་པོ་དང་གཏིང་ཟབ་པོ་དེ་རྟོགས་ཐུབ་རྒྱུ་ཡོད་ན་བླ་མ་དཀོན་མཆོག་རེད། འོ་ད་ཐར་པ་སངས་རྒྱས་ཐོབ་པར་བྱེད་པའི་གི་རྒྱུ་གི་རྩ་བ་ངོ་མའི་གི་རྒྱུ་ངོ་མ་དེ་ཡང་དག་པའི་ལྟ་བ་ཟེར་རྒྱུ་དེ་ངོ་མ་དེ་ཡང་དག་པར་སྒོམ་པའི་ཏིང་ངེ་འཛིན་ཟེར་རྒྱུ་ལྟ་སྒོམ་གཉིས་པོ་དེ་ཡིན་དུས་དེ་མེད་དུ་མི་རུང་བ་ཅིག་ལྟ་བ་དེ་རེད། དེ་དག་ཐམས་ཅད་ཀྱི་ད་གནས་སྐབས་ཚུར་བསྡུ་དགོས་ན་མདོར་ན་སེམས་ཅན་ཐམས་ཅད་འདྲ་མཉམ་རྟོགས་པའི་ལྟ་བ་ཟེར་རྒྱུ་དེ་རྟོགས་འོང་ན། དེ་སེམས་ཅན་ཐམས་ཅད་ཀྱི་རང་གི་ལུས་ཀྱི་ཐུབ་ཚོད། ངག་གི་ནུས་ཚོད། སེམས་ཀྱི་བསམ་ཚོད། ཅི་ཐུབ་པ་ཐམས་ཅད་དེ་གི་ལས་བྱ་བ་དེ་ལག་བསྟར་དུ་བྱེད་འོང་པའི་སྐབས་སུ། དེ་སེམས་ཅན་ཐམས་ཅད་ཀྱི། སེམས་ཅན་ཐམས་ཅད་ཀྱི་བདེ་བ་དེ་རང་གིས་ཅི་བྱས་ན་སྒྲུབ་མི་དགོས་ཏེ་ངེས་པར་དུ་སྒྲུབ་དགོས་ཀྱི་རེད། ག་རེ་ཟེར་ན་བདེ་བ་ཡིན་པའི་ཕྱིར་བདེ་བ་རེད་བ། དཔེར་ན་རང་གི་བདེ་བ་ནང་གི་རེད་ཟེར་ནས། སེམས་ཅན་ཐམས་ཅད་དགོས་རྒྱུ་བདེ་བ་རེད། རང་ལ་དགོས་རྒྱུ་བདེ་བ་ཡིན་པའི་རྒྱུ་མཚན་གྱིས་རང་གི་བདེ་བ་སྒྲུབ་དགོས་ཀྱི་འདུག་བ། དེ་དགོས་ཀྱི་ཡོད་པ་ནང་བཞིན་དེ་སེམས་ཅན་ཐམས་ཅད་ལ་དགོས་རྒྱུ་བདེ་བ་རེད། དེ་སེམས་ཅན་ཐམས་ཅད་ཀྱི་བདེ་བ་དེ་རང་གིས་ཅི་བྱས་ནས་སྒྲུབ་མི་དགོས། ངེས་པར་དུ་སྒྲུབ་དགོས་ཀྱི་རེད་བསམ་པའི་སྒྲུབ་དགོས་སྣང་ཆགས་རྒྱུ་གི་རྟོགས་པ་ཅིག་ཡར་སྐྱེ་དགོས་ཀྱི་ཡོད་རེད། སྐྱེ་ཡོང་གི་ཡོད་རེད། དེ་རྟོགས་ཡོང་ན་སེམས་ཅན་ཐམས་ཅད་འདྲ་མཉམ་རྟོགས་ན། དེ་སེམས་ཅན་ཐམས་ཅད་ཀྱི་ཡོད་པའི་གི་སྡུག་བསྔལ་དེ་ང་རང་རང་གིས་སྤོང་ཐབས་བྱས་ནས་སྤོང་དགོས་ཀྱི་རེད་བ། ག་རེ་བྱས་ནས་སྤོང་མི་དགོས། དེ་སེམས་ཅན་ཐམས་ཅད་སྡུག་བསྔལ་སྡུག་བསྔལ་རེད་བ། དཔེར་ན་རང་གི་སྡུག་བསྔལ་བཞིན་དུ་རེད་བ། ང་རང་གི་སྡུག་བསྔལ་དེ་སྡུག་བསྔལ་ཡིན་པའི་རྒྱུ་མཚན་དུ་རང་གི་མི་འདོད་པའི་རྒྱུ་མཚན་དུ་ནི་ང་རང་སྡུག་བསྔལ་རང་གིས་སྤོང་ཐབས་བྱེད་ཀྱི་འདུག་བ། དེ་བྱེད་དགོས་ཀྱི་ཡོད་ན་བྱེད་དགོས་པ་དེ་བཞིན་དུ་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེའོ་སྡུག་བསྔལ་རང་ཡིན་དུས་དེའོ་རང་གིས་ག་རེ་ཞིག་སྤོང་མི་དགོས། དེ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སྤོང་རྒྱུ་གི་འགན་དེ་རང་གིས་འཁུར་དགོས་པ་དང་རང་གི་སྡུག་བསྔལ་སྤོང་བ་དང་གཅིག་པ་གཅིག་སེམས། སེམས་ཅན་ཐམས་ཅད་ཀྱི་བདེ་བ་དེ་རང་ཉིད་རང་གིས་སྒྲུབ་དགོས་པའི་རྒྱུ་མཚན་དེའང་རང་གི་བདེ་བ་རང་གིས་སྒྲུབ་དགོས་པ་དང་གཅིག་པ་གཅིག་སེམས་ཀྱིས་དེའི་ཐོག་ནས་ཁ་ལག་ལེན་བསྟར་ཐུབ་རྒྱུ་ཅན་དེ་ལ། ད་འདི་གི་ཚད་མེད་རྣམ་པ་བཞི་གི་ནང་ཚད་མེད་བཞི་པ། ད་སྟོང་ཉིད་ཚད་མེད་ཉམས་ལེན་ཟེར་རྒྱུ་ཅིག་ངོ་མ་དེ་དེ་རེད། འོ་དེ་འདྲའི་ཅིག་ལ་གཞི་རྐང་བཙུགས་དགོས་རྒྱུ་ཅན་འོ་དེ་ཡིན་དུས་ཆོས་སྐུ་མཉམ་ཉིད་རྟོགས་པར་ཤོག་གསུང་དགོས་རྒྱུ་ཅན་དེ་རེད། དེ་ཚང་དེ་ནི་ད་ལན་གསུམ་ཟེར་ཨེ་འདུག་ལན་གསུམ་གསུངས་འདུག་དེ་ཚད་མ་གསུམ་ལྡན་ཟེར་བའི་སྐད་ཆ་འོ་དེ་རེད། དེ་ཚང་ནི་ད་དེ་ནི་ལྷ་བྱས་ནས་ཟེར་ནས་ལྷ་སྒོམ་རྒྱུ་ཅན་གྱི་དངོས་གནས་དམིགས་པའི་གི་ད་དོན་ལ་དངོས་གཞི་ལ་འཇུག་འགྲོ་དེ་རེད། དེ་དངོས་གཞི་འཇུག་འགྲོ་དུས་ད་སྒོམ་པ་དམིགས་པ་ཏིང་ངེ་འཛིན་ཟེར་རྒྱུ་དེ་ཚོ་ཐམས་ཅད་དེ་ནས་མར་ལ་འོང་རྒྱུ་དེ་དེ་རིང་ང་ཚོ་དེ་ཚང་ལ་བཞག་དེ་ནས་ཡ། དེ་རིང་གཟའ་སྐར་འཕྲོད་སྦྱོར་ཡག་པོ་གི་རྒྱུ་མཚན་ལ་བརྟེན་ནས་ཅིག་འགོ་བཙུགས་དགོས་རྒྱུ་ཅིག་དེ་འདྲ་བྱས་ན་དེ་མཐའ་དེ་སང་ཉིན་གནངས་ཉིན་ཡང་། ང་རང་ཚོ་གི་གང་འདུག་ཅིག་ལ་མ་ཅིག་མཐའ་ཕོད་ཨེ་རེད། འོ་ད་དེ་འདྲ་ཞིག་བཀའ་དྲིན་ཆེ།